ད་དེ་ལ། འདི་ལ་བཞིའི་ཉོན་མོངས་ངོས་བཟུང་བ་དང་། ཉོན་མོངས་དེ་ཇི་ལྟར་སྐྱེ་བའི་རིམ་པ་དང་། ཉོན་མོངས་པའི་རྒྱུ་དང་ཉོན་མོངས་པའི་ཉེས་དམིགས་སོ། ད་དང་པོ་ལ། ཉོན་མོངས་པ་སྤྱིའི་མཚན་ཉིད་ནི། ཐོགས་མེད་ཀྱི་ཀུན་ལས་བཏུས་ལས། ཆོས་གང་འབྱུང་བ་ན་རབ་ཏུ་མ་ཞི་བའི་མཚན་ཉིད་དུ་འབྱུང་སྟེ། ད་ནང་གི་ཆོས་ཟེར་གོ་མེད་པ། ད་ག་ན་ནང་སེམས་རྒྱུད་ཀྱི་ནང་ལ། ཨེ་ནི། ཆོས་གང་ཞིག་འབྱུང་བ་ན་སེམས་རྒྱུད་རབ་ཏུ་མ་ཞི་བར། རབ་ཏུ་མ་ཞི་བར་བྱེད་པའི་བྱེད་ལས་ཅན་ནམ། དེ་ལྟ་བུའི་ད་བྱེད་ལས་ཅན་གྱི་མཚན་ཉིད་དུ་འབྱུང་སྟེ། དེ་བྱུང་བས་སེམས་ཀྱི་རྒྱུད་རབ་ཏུ་མ་ཞི་བར་འབྱུང་བ་དེ་ཉོན་མོངས་པའི་མཚན་ཉིད་དོ་ཞེས་གསུངས་པ་ལྟར། གང་སྐྱེས་པ་ན་སེམས་རྒྱུད་རབ་ཏུ་མ་ཞི་བར་བྱེད་པའོ། ད་དེ་ལ། ད་ག་རང་སྤྱིར་བཏང་ང་རང་ཚོ་ཡིན་ནི། སེམས། ཅིག་བློ། ཕར་རང་བཞིན་པར་བྱེད་འདུག་བྱས་དུས་ཅིག་ལྷོད་ལྷོད་བྱེད་ཡོད་དེ་ངས་ཅིག་ལ། ཨེ་ནི། གཏམ་སྙན་པར་ཅིག་པའི་ཆགས་པ་སྐྱེ་ཡ་ཅིག་གོ་བ་ཡིན་ན་ཡང་ཏོག་ཙམ་ཡ་ཅིག་ཏོག་ཙམ་ག་ཚོད་རེད། ད་གིན་གྱི་པའི་སེམས་ལྷོད་ཤིག་གི་རེ་བ་ཡོད་དེ་བ་དེ་མིན་པ་ཅིག་གིས། ཡང་དེ་བྱུང་ན་ཨ་བསམ་པའི་ཅིག་དངངས་སྐྲག་སྐྱེ་ཡག་བཟོ་འདྲ་དེ་གང་དྲག་བསམ་པ་རུ་ཅིག་སེམས་ནང་ལོགས་ལ་ཡ། ཡུལ་དེ་ལ་ཞེན་པའི་སྒོ་ནས་ཡུལ་དེ་དང་དུ་ལེན་པའི་སྒོ་ནས་ཡང་སེམས་ཅིག་ཏོག་ཙམ་ཡ་ཅིག་པའི་འཚུབ་རུ་ཅིག་ཡ་འཁྲུག་འཁྲུག་དེ་ཡང་ཏོག་འཁྲུག་དེ་ཡ་ཅིག་ཡོང་བསྡད་ཀྱི་འདུག་བ། ད་དེ་བཞིན་དུ་གཏམ་མི་སྙན་པ་ཅིག་གིས་ཁོང་ཁྲོ་ལངས་ཡག་གི་གཏམ་ཅིག་ཐོས་པ་ཡིན་ན་ད་གིན་གྱི་པའི་སེམས་ཞི་ལྷོད་རུ་ཁོ་དེ་མ་ཐག་ལ་འགྱུར་ནས། ད་དེ་ཅིག་སོ་སོ་པའི་མ་དགའ་ཡག་གི་པའི་དོན་དག་དེ་ད་ཅང་མ་སྲིད་བསམ་པ་རོ། ལྟོ་ག་ལ་བསམ་པ་རོ་ཅིག་ལམ་སང་དེ་ལ་ཡ་མི་འདོད་པ་རྒྱབ་ཀྱིས་ཕྱོགས་པའི་བློ་རྩུབ་མོ་རུ་སྐྱེས་བྱས་ད་གིན་གྱི་སེམས་ལྷོད་ཤིག་གི་དེ་མེད་པ་ཆགས་ཡོང་གི་འདུག་བ། ད་ག་ནང་བཞིན་གྱི་ཕྲག་དོག་རུ་སྐྱེས་པ་ཡིན་ན། ད་གིན་ལྷོད་ཤིག་ཤིག་གོ། ཅིག་སོ་སོ། ཅིག་ཕྲག་དོག་སྐྱེ་སའི་ཡུལ་རུ་ཅིག་གིས་ཅིག་གྲ་འགྲིག་འགྲིག་རུ་ཅིག་སྐད་ཆ་གོ་བ་ཡིན་ན། སོ་སོའི་པའི་ལམ་སང་དེ་ཅིག་པའི་དབུགས་ཤིག་ཡར་འཚང་ཡོང་ཅིག་ཅིག་མ་བདེ་རུ་ཆགས་ཡོང་ངེས་རུ་ཅིག་ཡོང་བསྡད་ཀྱི་འདུག་བ། གོ་བའི་ཅིག་སྐད་ཆ་རྒྱབ་བཤད་ཞིག་ལས་མ་བྱུང་ནས་ཅིག་རྒྱབ་བསྡད་ཡ་འདྲ་བོ། ད་ག་ནང་བཞིན་ང་རྒྱལ་ཞིག་སྐྱེས་པ་ཡིན་ན་ད་གིན་ཡང་བློ་ལྷོད་ཤིག་ཤིག་རུ་ཁོ་དེ་མ་ཐག་ལ་མེད་པ་ཆགས་བྱས་ཡོང་བསྡད་ཀྱི་འདུག་བ། དེ་ཡིས་མཚོན་པས་ན་གང་ལྟར་ཉོན་མོངས་པའི་བློ་ག་འདྲས་ཤིག་གིས་སྐྱེས་ཡོང་བ་ཡིན་ནའི་དེ་མ་ཐག་ལ་ཡང་ཨ་ནི་བློ་རང་བཞིན་པ་རུ་བ་ལྷོད་ཤིག་ཤིག་རུ་ཡོད་དེ་ངས་ཁོ་ཨ་ནི་དཀྲུག་ཡོང་གི་ཡོད་རེད་ཟེར། དེ་འདྲ་ཡིན་དུས་བློ་རབ་ཏུ་མ་ཞི་བར་བྱེད་མཁན་ཟེར། བྱས་ཙང་ཀ་དེ་འདྲ་ཡིན་དུས། ད་དེ་ནས་ཉོན་མོངས་པ་སོ་སོའི་མཚན་ཉིད་ལ་ཉོན་མོངས་བཅུ་ལས། ལྟ་བ་ལྔ་དང་ལྟ་མིན་ལྔ་ཟེར་ནས། ད་ལྟ་མིན་ལྔ་བཤད་བསྡད་དེ། ད་ཐོག་མར་འདོད་ཆགས། འདོད་ཆགས་ནི། ཅིག་ད་གནས་དང་། ཅིག་ལོངས་སྤྱོད། དེ་འདྲ་ལ་ཡ། ཨེ་ནི། ད་དཔེར་ན་འདོད་པའི་ཕྱིའི་ཅིག་ད་སོ་སོའི་གནས་ཁང་བཟོ་འདྲ་ཅིག་ལུང་པའི་བཟོ་འདྲ་ཅིག་མེ་ཏོག་དང་ཅིག་ཤིང་ནགས་ལ་སོགས་པ་དེ་དང་དེས་མཚོན་པའི་ད་ག་ད་ཕྱིའི་ཡོ་བྱད་དེ་འདྲའམ། ཡང་ན་ནང་གི་རང་གི་ལུས་ཀྱི། ཅིག་ཨེ་ནི་པའི་ལུས་ག་སོགས་རེད། ལུས་ཀྱི་དབྱིབས་དང་ལུས་ཀྱི་ཁ་དོག་དང་ལུས་ཀྱི་སྟོབས་དང་། ཅིག་ད་དེ་འདྲ་དེ་འདྲ་ལས་ཀྱི་ད་ག་ད་ནང་གི་ཨེ་ནི་ཆོས་ལས་ཆོས། ཅིག་ཨེ་ནི་ད་མདོར་ན་ཕྱིའམ་ནང་གི་ཡུལ་སྡུག་པ། སྡུག་པའམ་ད་ཅིག་མཛེས་སྡུག་ལེགས་པོ་དེ་འདྲ་འདྲ་བོ་ཡིད་དུ་འོང་བ་ལ་དམིགས་ནས་རྗེས་སུ་ཆགས་པ་སྟེ། དེ་ལ་ཚུར་བློས་དང་དུ་ལེན་ཡ། དེ་ལ་བློ་འདུན་པ། དེ་ལ་བློ་དཔེ་ཉེ་པོ་ཆགས་འགྲོ་ཡ། དེ་འདྲ་ཅིག་གིས་རྗེས་སུ་ཆགས་པ་སྟེ། ད་དེ་གི་ཡུལ་དེ་ལ་བློ་གཅིག་པའི་བློ་དེ་ཞེན་ཞིང་ཆགས་ནས་འགྲོ་དུས་བློ་དེ་ལ་དཔེ་སིམ་པ་འདྲ་བོ། ཡུལ་དེ་ལ་རང་བློ་དེ་ཡུལ་དེ་ལ་སིམ་པའི་བཟོ་འདྲ་བོ། ཡུལ་དེ་ལ་ཕར་ཐིམ་སོང་བའི་བཟོ་འདྲ་བོ་དེ་འདྲ་ཅིག་གིས་ད་ཁོ་ཡོང་གི་ཡོད་པ་རེད། ད་ག་ད་ཡུལ་དེ་ལ་དཔེ་བློ་ཞེ་པོ་ཞིག་ཉེ་པོ་ཆགས་འགྲོ་མཁན་ཅིག་དེ་ཡིན་པ་ཡིན་དུས་ཙང་ནས་རས་ལ་སྣུམ་ཞུགས་པ་དབྱུང་དཀའ་བ་བཞིན་དུ་འདི་ཡང་རང་གི་དམིགས་པ་ལ་ཞེན་ཅིང་ཆགས་པ་ནི་ཞེན་ཅིང་ཆེས་པ་ནི་དམིགས་པ་དེ་དང་བྲལ་དཀའ་བའོ། དེ་གསལ་པོ་འདུག་ག་ཡུལ་དེ་ལ་དཔེ་འཐམ་བསྡད་པའི་བཟོ་འདྲ་བོ། བློ་དེ་ཕར་དེ་ལ་དཔེ་འཐམ་བསྡད་པའི་བཟོ་འདྲ་བོ། དེ་ལ་ཕར་ཅིག་དཔེ་ག་སོགས་རེད་ཕ་གི་དེ་ལས་ཅིག་འབྲལ་མི་འདོད་པ་དེ་འདྲ་ཞིག་ཡོང་བསྡད་ཀྱི་འདུག་ག་དེ་འདྲ་ཡིན་དུས་དམིགས་པ་དེ་དང་བྲལ་བ་དཀའ་བའོ། ཁོང་ཁྲོ་བ་ནི་སེམས་ཅན་རྣམས་དང་། ད་སེམས་ཅན་ལ་དམིགས་ནས་ཁོང་ཁྲོ་ཟ་ཡ་ཡོང་གི་ཡོད་རེད། ཡང་སྡུག་བསྔལ་ལ་དམིགས་ནས་ཁོང་ཁྲོ་ཟ་ཡ་ཡོང་གི་ཡོད་རེད། སྡུག་བསྔལ་དང་། ཨ་ནི་ཅིག་མཚོན་དང་ཚེར་མ་དང་། ཨ་ནི་ཅིག་གཏམ་མི་སྙན་པ་དང་། འོ་ད་དེ་འདྲ་འདྲ་བོའི་ཨ་ནི་ག་ད་ང་རང་ཚོས་ད་བའི་སེམས་འཁྲུག་ཡོང་ཡ་ཁོང་ཁྲོ་ཟ་ཡག་གི་ཡུལ་ད་ཕྱི་དང་ནང་གི་ཡུལ་སྣ་ཚོགས་ཡོད་བསྡད་པ། དེ་འདྲ་འདྲ་བོའི་ད་ཚེར་མ་སོགས་སྡུག་བསྔལ་གྱི་གནས་རྣམས་ལ་དམིགས་ནས། ད་སྤྱིར་སྡུག་བསྔལ་གྱི་གནས་ཡིན་ནའི་མིན་ནའི་སོ་སོའི་རང་ངོ་ལ་ཡང་སྡུག་བསྔལ་གྱི་གནས་རུ་གཅིག་ལ་ཡང་མངོན་བྱས། དེ་འདྲ་འདྲ་བའི་སྡུག་བསྔལ་གྱི་གནས་རྣམས་ལ་དམིགས་ནས་ ཀུན་ནས་མནར་སེམས་པ། དེ་ལ་མི་དགའ་བ། དེ་ལ་བློ་དེ་པའི་རྒྱབ་རུ་ཕྱོགས་བྱས། རྒྱབ་ཀྱིས་ཕྱོགས་པ་མི་འདོད་པ། དེ་དང་ཕར་བྲལ་ན་བསམ་པ་འདྲ་བོ། དེ་ལས་པའི་ཐག་རིང་དུ་ཕྱིན་ན་བསམ་པ་འདྲ་བོ་ཅིག་ཡིན། དེ་འདྲ་འདྲ་བོའི་མནར་སེམས་པ་སེམས་རྩུབ་མོ། ཡུལ་དེ་རྣམས་ལ་གནོད་པར་བྱ་བ་སེམས་པའོ། ང་རྒྱལ་ནི། འཇིག་ལྟ་ལ་བརྟེན་ཏེ། ད་ངའོ་སྙམ་པའི་བློ། ཅི་ཙམ་པར་དེ་མེད་དེ་ངས་ཏོག་ཙམ་ཡང་ཅིག་ངར་འཛིན་པར་ཅིག་གིས་ཕར་བསླད་བྱས། ཨ་ནི་ང་ཟེར་ནས་ཤུགས་ཆེན་པོ་སླེབས་ཡོང་དུས་དེས་ཉེ་རྒྱུ་རུ་བྱས་ནས་ཨ་ནི་རང་མཆོག་ཏུ་འཛིན་པ། འཇིག་ལྟ་ལ་བརྟེན་ཏེ་ཟེར་ན་དེ་ཡིན་པ་རེད། འཇིག་ལྟ་ལ་བརྟེན་ཏེ་འཇིག་ལྟས་བདག་རྐྱེན་བྱས་ནས། དེ་ལ་བརྟེན་ཏེ། ཅིག་ཕྱིའི་དཔེར་ན་རྒྱུ་ཅ་ལག་ཐོབ་གོ་ས། ཨ་ནི་ཅིག་དབང་ཐང་། ཅིག་དེ་འདྲའི་རྒྱུ་མཚན་དུ་བྱས་ཏེ། ང་ད་བས་ལྷག་པ་ཡིན་བསམ་པ་འདྲ་བོ། སུ་གཅིག་དང་འདྲ་གི་མེད་བསམ་པའི་ང་རྒྱལ་སྐྱེ་ཡ། ཡང་ན། ང་བས་ལུས་ཐང་པོ་ཡོད། ང་གཟུགས་བཟང་པོ་ཡོད། ང་མཛེས་པོ་ཡོད། ང་བས་རྣམ་དཔྱོད་ཆེན་པོ་ཡོད། ང་བས་བློ་ཁོག་ཆེན་པོ་ཡོད་ཟེར་ཡ་འདྲ་བོ། འོ་དེ་འདྲ་བའི་ད་ག་འདྲ། ནང་གི་ཁྱད་པར་ཅིག་ལ་བརྟེན་ནས་ཨ་ནི་སེམས་མཐོ་བའི། སེམས་མཐོ་ཞིང་ཁེངས་པའི་རྣམ་པ་འདྲ་བོ། བྱས་ནས་འཇིག་ལྟ་ལ་བརྟེན་ཏེ་ཕྱིའམ་ནང་གི་མཐོ་དམན་དང་བཟང་ངན་ལ་དམིགས་ནས་སེམས་ཁེངས་པ་དེ་མཐོ་བའི་རྣམ་པ་ཅན་དུ་འཇུག་པའོ། དེ་དང་ཀ་ཁོ་སེམས་ཁོ་ར་ཅིག་མཐོ་བའི་རྣམ་པ་འདྲ་བོ། གཅིག་ལས་པའི་ཞེད་དགོས་མེད་བསམ་པ་འདྲ་བོ། ང་ཀུན་ལས་ལྷག་པ་ཡིན་ཟེར་ཙ་ནས་ཕྱིའི་ལུས་ཀྱི་རྣམ་འགྱུར་ཁོ་ར་ཅིག་ཏོག་ཙམ་ཅིག་འབོག་ཤིག་ཤིག་འདྲ་བོ། འོ་དེ་འདྲ་ཡོང་བསྡད་ཀྱི་འདུག་ག་འོ་དེ་འདྲ་ཡིན་པ་རེད་ད། སེམས་ཁེངས་པ་དེ་མཐོ་བའི་རྣམ་པ་ཅན་དུ་འཇུག་པའོ། མ་རིག་པ་ནི། ད་མ་རིག་པ་ལ་ལྟ་མིན་གྱི་རིག་པ། ཧ་ད་སྐབས་འདིར་ད་ལྟ་མིན་གྱི་ཉོན་མོངས་དྲུག་ཡིན་ན་འདི་བཤད་ཡོང་དུས་མ་རིག་པ་དེ་དྲངས་ནས་དེ་ལྟ་མིན་གྱི་ཉོན་མོངས་ལྟ་མིན་གྱི་མ་རིག་པ་གསུང་གི་ཡོད་པ་རེད། ས་རྨོངས་ཙམ་དེ་བཞག་གི་མེད་འགྲོ། མ་རིག་པ་ནི་བདེན་པ་བཞི་དང་། ལས་འབྲས་དང་དཀོན་མཆོག་གི་རང་བཞིན་ལ་ནི་བློ་མི་གསལ་བས་མི་ཤེས་པའི་ཉོན་མོངས་ཅན་ནོ། ཐེ་ཚོམ། བཤད་མ་ཐག་པའི་བདེན་པ་དང་ལས་འབྲས་དང་ཅིག་དཀོན་མཆོག་སོགས་ལ། ཨ་ནི། སོགས་གསུམ་ལ་དམིགས་ནས་ཡོད་དམ་མེད་ཡིན་ནམ་མིན་སྙམ་དུ་ཡིད་གཉིས་ཟ་བ། ད་དེ་ནས། ཤེས་རབ་ཉོན་མོངས་ཅན་ཟེར་དེ་ད་དེ་ཡིན་པ་རེད། ཤེས་རབ་ཉོན་མོངས་ཅན། ག་ཚོད་བི་གེ། ལྟ་བར་གྱུར་པའི་ཉོན་མོངས་ཟེར་མེད་འགྲོ་ཨ། ད་དེ་ལ་ཡ་ཅིག་ངེས་པ་ལྟར་སྣང་དྲངས་ཞེས་པ་ཅིག་གིས། ངེས་རྟོག་ཟེར་ཡང་འགྲོ། ཁོ་གང་ལྟར། རྒྱུ་མཚན་ཕྱིན་ཅི་ལོག་གི་རྒྱུ་མཚན་ཅིག་ལ་བརྟེན་ནས་ཁོ་ད་ཡང་དག་པ་ད་མ་རེད་དེ། ཡིན་ནའི་ཕྱིན་ཅི་ལོག་གི་ཁོ་ར་ཅིག་རྒྱུ་མཚན་འདྲ་བོ་དེ་འདྲའི་ཅིག་ལ་བརྟེན་ནས་སེམས་ཀྱི་གཏིང་ནས་མཐའ་གཅིག་ཏུ་འདི་རེད་བསམ་པའི་ག་ཚོད་རེད། ངེས་རྟོག་ཟེར་ནས་མི་འདུག་གང་ལྟར་ཅིག་ངེས་པ་ཡོད་བསྡད་པ་ཅིག་དཔེར་ན་ཐེ་ཚོམ་ཟེར་བཟོ་འདྲ་བྱེད་པ་ཡིན་ན། དཔེར་ན་ང་རྒྱལ་ཟེར་ལབ་པ་ཡིན་ན། ད་ག་ནང་བཞིན་ཆགས་སྡང་བློ་ཚོད་བྲལ་ཏེ་མ་གཞི་རང་ད་བ་ད་ཅིག་ལེགས་པའི་རྒྱུ་མཚན་གྱི་ཐོག་ནས་སེམས་ཆགས་ཡ་ཅིག་པས། སྡུག་པའི་རྒྱུ་མཚན་བྱས་ནས་ད་སྡུག་པའམ་ཅིག་པས་སྡུག་ཅག་ཡིན་པའི་རྒྱུ་མཚན་བསམ་ཁོ་ནས་ཁོང་ཁྲོ་ཟ་ཡོང་ད་ཡོང་གི་རེད་དེ། ཡིན་ནའི་འདོད་ཆགས་ཞེ་སྡང་ང་རྒྱལ་ཁོ་རང་མངོན་དུ་གྱུར་པའི་གནས་སྐབས་ཀྱི་བློ་ཁོ་རང་ཅིག་ངེས་པ་འདྲེན་ཡོང་བའི་དེ་འདྲ་ཞིག་མིན་པ་རེད། ད་ལྟ་བར་གྱུར་པའི་ཉོན་མོངས་ཟེར་ཤེས་རབ་ཉོན་མོངས་ཅན་ཟེར་ད་དེ་གི་ཕྱིན་ཅི་ལོག་གི་ད་ཤེས་རབ་སོགས་ལ་ད་གང་ལྟར་ཅིག་ཤེས་རབ་ངེས་པ་ལྟར་སྣང་དྲངས་བསྡད་མཁན། དོན་འཁྲུལ་དུ་ཡོད་རེད། དོན་ལོག་ཏུ་ཡོད་རེད། ཡིན་ནའི་དེ་ལ་ཡང་སེམས་ཀྱི་པའི་ག་ཚོད་རེད་པའི་ངེས་པ་སེམས་ཀྱི་པའི་ད་ག་ཚོད་རེད་པའི་ཡིད་ཆེས་རུ་པའི་ཤུགས་ཆེན་པོ་ཡོད་བསྡད་པ་ཅིག་ད་ཡིན་ས་རེད། ད་དེ་ལ་འཇིག་ཚོགས་ལ་ལྟ་བ་ནི། ཉེ་བར་ལེན་པའི་ཕུང་པོ་ལ་དམིགས་ནས། ད་དེ་གི་ལས་ཉོན་གྱིས་འཕངས་བཞག་པའི་ག་ད་ཡིན་ནི་པའི་ག་ཞུ་དགོས་རེད་པའི་འབྱུང་བ་འདུས་བསྡད་པའི་ད་ལུས། ལུས་དེ་ལ་དམིགས་ནས། ཉེ་བར་ལེན་པའི་ཕུང་པོ་ལ་དམིགས་ནས། ད་ཕུང་པོ་བཞིའམ་ཕུང་པོ་ལྔ་ལ་དམིགས་ནས། ཨ་ནི། ག་ཞུ་དགོས་རེད་པའི་ཕུང་པོ་ལ་དབང་བསྒྱུར་མཁན་གྱི། ཕུང་པོ་ལ་དབང་བསྒྱུར་མཁན་གྱི་རྗེ་བོ་འདྲ་བོ། ཕུང་པོ་ལ་ལྟོས་པ་མེད་པ། ཕུང་པོ་ལ་དབང་བསྒྱུར་མཁན་ཕུང་པོ་ལ་ལྟོས་པ་མེད་པའི་ཅིག་རང་དབང་འདྲ་བོ། ཅིག་ལིང་ངེ་འདྲ་བོ་ཞིག་བློ་ལ་ཅིག་ཤར་ཡོང་གི་འདུག་བ། ང་ཟེར་ལབ་དུས། ང་དེ་ལོངས་སྤྱད་བྱས། ཨ་ནི་གཞི་ནས་ང་ཡི་ལུས། ང་ཡི་སེམས་ཟེར་ཡ་འདྲ་བོ། ཨ་ནི་ང་དེ་སྐྱོབ་ཡག་གི་དོན་དག་ལ་ང་ཡི་ལུས་ནས་ཅིག་སྙིང་རྗེ་པོ་ལོག་ཡ་སོགས་འདྲ་བོ། བློ་རྗེ་པོ་ལོག་ཡ་སོགས་འདྲ་བོ། ཨེ་ནི་ཅིག་ང་ཡི་ཚེ་སྲོག་སྐྱོབ་ཡག་ང་སྐྱོབ་ཡག་གི་དོན་དག་ལ་ཨེ་ནི་རང་གི་ལུས་དེ་རྐང་པ་དང་ལག་པ་དེ་འདྲ་བའི་གཏུབ་དགོས་ཡག་སོགས་རོགས་དེ་ཚོའི་གྲས་བྱེད་བསྡད་ཀྱི་ཡོད་རེད་བ། ཨེ་ནི་ཕྱོགས་གཞན་དོན་དུ་གཉེར་ཞིག་ཏུ་གསུངས་པ་ནང་བཞིན་བྱས་ནི། ང་ཡི་སེམས་རིག་པ་ཡག་པོ་མེད་མཁན་ཅིག་པ་ཡིན་ན། ང་ཡི་སེམས་པའི་རིག་པ་ཡག་པོ་མེད་དེ་ངན་པའི་གླེན་ཅིང་རྨོངས་པ་རུ་དེ་མི་སེམས་པའི་སྤྱང་པོ་གྲུང་པོ་ཡོད་དེ་ངན་ཅིག་དང་བརྗེ་པོ་ལོག་ཡ་བྱུང་ན། གལ་སྲིད་བརྗེ་པོ་ལོག་ཡ་ཅིག་ཡོང་གི་ཡོད་པ་ཡིན་ན་མི་གཅིག་གིས་ད་ཁྱོད་རང་ཨེ་ནི་ག་སོག་རེད་པས་ཀླད་པ་ཐང་ཐང་ཞིག་མི་འདུག་ངས་ཀླད་པ་ཡག་ཏུ་བརྗེ་པོ་ལོག་ཡིན་ཟེར་ལབ་པ་ཡིན་ན་ང་སྐྱོབ་ཡག་གི་དོན་དག་ལ་ང་ལ་ཕན་པའི་དོན་དག་ལ་ཡ་ངའི་སེམས་བརྗེ་པོ་ལོག་བསམ་པ་འདྲ་པོ་ཅིག་ཡོང་བསྡད་ཀྱི་འདུག་བ། ད་ག་ནང་བཞིན་ང་ཡི་ལུས་བརྗེ་པོ་ལོག་བསམ་པ་ད་ཡོང་ཡོང་གོ་ལ་བརྗེ་པོ་ལོག་མཁན་ཡོང་གི་ཡོད་པ་ད། གཞི་རྩ་ནས་བརྗེ་པོ་ལོག་ཡག་གི་ལུས་དང་སེམས་དེ་ལ་དབང་བསྒྱུར་མཁན་བདག་པོ་རྒྱག་མཁན་གྱི་ང་ཟེར་ཡག་ཅིག་ཁོ་ཁེར་རྐྱང་འདྲ་པོ་ཅིག་ལྟོས་པ་མེད་པ་ང་ལ་ཕར་དབང་ལུས་སེམས་ལ་དབང་བསྒྱུར་མཁན་རུ་ཅིག་ང་ཟེར་ཡག་ཅིག་བློ་ལ་ཤར་གྱི་འདུག་བ། ས་དེ་འདྲ་འདྲ་བའི་ད་ག་ད་ཉེ་བར་ལེན་པའི་ཕུང་པོ་ལ་དམིགས་ནས། རང་རྐྱ་བའམ། ཕུང་པོ་ལ་དབང་བསྒྱུར་མཁན་གྱི་རྗེ་བོ་ལྟ་བུ་ང་དང་ང་ཡི་ཟེར་ཡག་ཅིག་ང་དང་ང་ཡི་ཞེས། བདག་དང་བདག་གིར་ལྟ་བའི་ཤེས་རབ་ཉོན་མོངས་ཅན་ནོ། ད་འཇིག་ཚོགས་ལ་ལྟ་བ་ཟེར་ཡག་འདི། ཚིག་འདི་གི་གོ་བ་འདི་དེ་ལ་འཇིགས་པ་ནི་མི་རྟག་པ་དང་། ཉེ་བར་ལེན་པའི་ཕུང་པོ་དེ་སྐད་ཅིག་སྐད་ཅིག་གིས་འགྱུར་འགྲོ་མཁན་སྐད་ཅིག་སྐད་ཅིག་གིས་འཇིག་འགྲོ་མཁན་ཞིག་ཡིན་པ་ཡིན་དུས་ཙང་ནས། ཁ་སོ་ད་འཇིག་པའི་ཆོས་ཅན། འཇིག་པའི་ཆོས་ཅན་ཚོགས་ཟེར་དུས་ཙང་ནས་ཨེ་ནི་གཟུགས། ཁ་སོ་ད་དཔེར་ན་ཕུང་པོ་ལྔ་རུ་བརྩིས་པ་ཡིན་ན་ཨེ་ནི་གཟུགས་ཚོར་བ་འདུ་ཤེས་ཟེར་དེ་འདྲ་གི་ཨེ་ནི་ག་སོགས་རེད། དུ་མ་འདུས་པ། ཚོགས་པ་ཟེར་དུས་ཙང་ནས་དུ་མ་འདུས་པ་ཞིག་རེད་པ་ད། དུ་མ་ཅན། གཅིག་པུ་མ་ཡིན་པ། ཡིན་པ་ཡིན་དུས་ཙང་ནས་ད་འཇིག་པའི་ཆོས་ཅན་གྱི་ཕུང་པོའི་ཚོགས་པ་ལ་དམིགས་ནས་བདག་དང་བདག་གིར། ང་དང་ང་ཡི་ཟེར་ཡ་ཞིག་ཡིན་པ་ཡིན་དུས་ཙང་ནས། དུ་མ་ཡིན་པས་འདི་ཡིས་གང་ལ་ལྟ་བའི་ངར་འཛིན་འདི་ཡིས་གང་ལ་ལྟ་བའི་གཞི། ཕུང་པོ་འདི་མི་རྟག་པའི་རང་བཞིན། རྟག་པ་མ་ཡིན་པ་མི་རྟག་པའི་རང་བཞིན། གཅིག་པུ་མ་ཡིན་པ་དུ་མའི་ཆོས་ཅན་ཙམ་ཡིན་གྱི། རྟག་པ་དང་གཅིག་པུའི་གང་ཟག་ནི་མེད་དོ་ཞེས་བསྟན་པའི་ཕྱིར་དུ་འཇིག་ཚོགས་ལ་ལྟ་བ་ཞེས་མིང་བཏགས་སོ།